ཡ། ད་ང་རང་ཚོ་ཤ་ཁྲག་གཅིག་པའི་ཨ་ནི་གུས་པ་རང་ཉིད་ཀྱིས་ད་ང་རང་ཚོ་ཐད་གཏོང་གི་ཐོག་ལ་ཨ་ནི་རྣམ་པ་ཚོ་ལ་འདི་གཅིག་བཤད་ན་བསམ་སོང་། ང་རང་ཚོ་ད་ལྟ་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་ཡར་ལངས་ནས་བཟུང་སྟེ་ད་གང་ལྟར་རྙོག་དྲ་རྒྱུན་རྫོགས་ཡ་མེད་བསྡད་པ་འདི་ཨ་ནི་ད་ཁོ་རང་ག་རེ་ཞུ་དགོས་རེད། ད་ཁོ་རང་གི་བྱ་སྤྱོད་ཟེར་ན་མི་འདུག་ཨ་ནི་ཁོ་རང་གི་ཅིག་ཕྱག་ལས་གནང་སྟངས་ཁོ་རང་འདི་ག་རང་ཆགས་བསྡད་ཡོད་རེད། འོ་འདི་ཅིག་ཞུས་ན་བསམ་སོང་། ཨ་ནི་འདི་དང་འབྲེལ་བའི་ཐོག་ནས་ད་ང་རང་ཚོ་ཆོལ་ཁ་གསུམ་འདི་ཨ་ནི་ཁ་བྲལ་ཐབས་མེད་པ་ཅིག་ད་ང་རང་ཚོ་སྤུན་ཟླ་གི་འདུ་ཤེས་འཛིན་དགོས་འདི་ཨ་ནི་བཟའ་ཚང་གི་བར་ལ་ཡིན་ན་ཡང་ཨ་ནི་ཅིག་གི་ཆོལ་ཁ་འདྲ་མ་འདྲ་མཉམ་དུ་བསྡད་བསྡད་འདི་འདྲའི་ཡོང་གི་ཡོད་རེད། ཨ་ནི་ང་རང་ཚོ་དགེ་རྒན་དགེ་ཕྲུག་གི་བར་ལ་ཡིན་ན་ཡང་ཨ་ནི་ཅིག་གི་ཆོལ་ཁ་ཚང་མ་མཉམ་པོ་བསྡད་བསྡད་འདི་འདྲའི་ཡོང་གི་ཡོད་རེད། དེ་ནས་དེ་ག་ནང་བཞིན་བླ་མ་དང་སློབ་མ་གི་བར་ལ་ཡིན་ན་ཡང་ཨ་ནི་ཅིག་མཉམ་རུབ་ཀྱི་ད་ཐོག་ནས་བཞུགས་པའི་ཅིག་ད་ད་ལྟ་བར་དུ་འདི་འདྲའི་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ད་ང་རང་ཚོ་གི་ཅིག་གི་གང་ཅིའི་ཐད་ནས་ང་རང་ཚོ་བརྟག་པ་བྱས་པ་ཡིན་ན་ཡང་ད་ང་རང་ཚོ་ཆོལ་ཁ་གསུམ་དེ་ཁ་བྲལ་ཐབས་མེད་པ་དེ་རྒྱལ་རབས་དང་ལོ་རྒྱུས་ཀྱི་སྒང་ནས་ཨ་ནི་ཤེས་ཐུབ་ཀྱི་རེད་བསམ་གྱི་ཡོད་རེད་བ། ད་ཡིན་པ་ཡིན་ན་ཡང་དར་ནག་ཚོགས་པའི་གི་ཨ་ནི་བྱ་སྤྱོད་ངན་པ་དང་ཨ་ནི་དེ་ག་ནང་བཞིན་གྱི་ད་ཉེ་བའི་ཆར་ལ་གཏམ་ཚེ་ལགས་ལ་ད་དཀའ་ངལ་ཞེ་པོ་ཅིག་བཟོས་པ་རེད། ད་ཡིན་པ་ཡིན་ན་ཡང་འདི་ཚོ་རིགས་འདི་ཚོ་ད་ཅིག་གི་གང་ཟག་ལ་འདིར་བྱས་ད་གང་ལྟར་སྤྱི་པའི་གི་ཐོག་ལ་ཨ་ནི་བསམ་ཤེས་བྱས་ནས་བསམ་ཚུལ་སྤུངས་ཡོང་དུས་ཀ་ནས་ཨ་ནི་དེ་ལ་གནོད་ཡོང་དུས་ཨ་ནི་གང་ཟག་སྒེར་ལ་ཡ་ཨ་ནི་དཀའ་ངལ་བཟོས་བསྡད་པ་དེ་ཨ་ནི་གསལ་པོ་གསལ་རྐྱང་ཆགས་བསྡད་ཡོད་རེད། ཨ་ནི་དེ་ག་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་གི་བཀའ་ལ་ཡིན་ན་ཡང་ལོག་འགྲེལ་མང་པོ་ཅིག་བྱས་རྗེས་ད་ད་ལྟ་ང་རང་ཚོ་བཙན་བྱོལ་ནང་ལོགས་ལ་ག་འདྲས་བྱུང་ཡོད་མེད་དེ་རྣམ་པ་ཚོ་ཚང་མས་ཀྱི་ད་ཅིག་གི་ཤེས་དགོས་ཡས་ཅིག་ཏན་ཏན་ཆགས་བསྡད་ཡོད་རེད། ད་འདི་ཡིན་དུས་ཙམ་པ་ལ་ངེད་ཀྱིས་འདི་སྡོམ་བརྒྱབ་ནས་རྣམ་པ་ཚོ་ལ་ག་རེ་ཞུ་ཡས་ཀྱི་འདོད་པ་བྱུང་སོང་ལབ་པ་ཡིན་ན། ང་རང་ཚོ་གི་འདི་ལ་ཡ་རོ་ག་རེ་ཟ་བྱིས་པ་རང་གི་དོན་བྱེད་དང་ཐུབ་དབང་གཞན་གྱི་དོན་མཛད་པ་དེ་གཉིས་ཀྱི་ནི་ཁྱད་པར་ལྟོས་ཟེར་བ། ང་རང་ཚོ་བྱིས་པ་སོ་སོ་སྐྱེ་བོ་གིས་སོ་སོ་རང་དོན་རྐྱང་རྐྱང་བྱས་བྱས་འགྲོ་གི་ཡོད་རེད། ཐུབ་དབང་སངས་རྒྱས་བཅོམ་ལྡན་འདས་ཀྱིས་གཞན་དོན་གྱི་ཅིག་གི་མཛད་པ་ཆེན་པོ་ཅིག་སྟོན་བྱས་ཕེབས་བསྡད་ཀྱི་ཡོད་རེད། ད་འདི་གཉིས་ཀྱི་ཁྱད་པར་འདི་ག་འདྲས་ཡོད་རེད། ད་འདི་ང་རང་ཚོ་ལྟ་དགོས་ཀྱི་ཡོད་རེད། ད་ད་ལྟའི་ཆ་ལ་རྒྱལ་བ་རིན་པོ་ཆེ་གིས་ཕྱག་གཉིས་ཐལ་མོ་སྦྱར་བྱས་འཛམ་བུ་གླིང་ལ་ཨ་ནི་ང་རང་ཚོའི་བོད་ཀྱི་བདེན་མཐའ་གསལ་ཡས་ཀྱི་དོན་དག་ལ་སྐུ་ལས་ད་བརྒྱབ་བཞག་རྒྱུ་དེ་ང་རང་ཚོ་གིས་བཤད་ན་ཡང་བཤད་ཚོད་སུ་ཡོད་མ་རེད། ད་ཡིན་ན་ཡང་སོ་སོ་སྒེར་མི་སུ་དང་སུ་ཡིན་པ་ཡིན་ན་སོ་སོ་རང་གི་དོན་རྐྱང་རྐྱང་བྱས་བྱས་འགྲོ་བསྡད་ཀྱི་ཡོད་རེད། འོ་འདི་གཉིས་ཀྱི་ཁྱད་པར་ཤེས་དགོས་པ་ནང་བཞིན་བྱས་ནས་ད་ངས་རྡོག་རྡོག་དེ་ག་རེ་ཞུ་གི་ཡོད་ལབ་པ་ཡིན་ན། འོ་འདི་ཅིག་བཤད་ན་བསམ། ད་ང་རང་ཚོ་གི་རྒྱལ་བ་རིན་པོ་ཆེ་གི་བཀའ་ལ་བརྩི་དགོས་ཀྱི་རེད། ཨ་ནི་ཅིག་གི་ང་རང་ཚོ་ཡག་པོ་བྱེད་དགོས་ཀྱི་རེད་ལབ་ཡ་དེ་ང་རང་ཚོ་སྤྱི་བཏང་གི་ཡོངས་གྲགས་འདྲ་བོ་ཅིག་རེད་བ། ད་ཡིན་པ་ཡིན་ན་ད་ལན་ཆ་ལ་ངས་ག་རེ་བཤད་ཡས་ཀྱི་འདོད་པ་བྱུང་སོང་ལབ་ན། རྒྱལ་བ་རིན་པོ་ཆེ་ཐམས་ཅད་མཁྱེན་པ། འཕགས་པ་སྤྱན་རས་གཟིགས་སྐུ་ཤ་རློན་པ། འདི་འདྲའི་ཅིག་གིས་འཛམ་གླིང་རྒྱལ་སྤྱིའི་གི་སྡིངས་ཆའི་ཐོག་ལ་ཨ་ནི་སྔོན་མ་གི་སྲིད་ཟུར་མཁས་དབང་འབུམ་རམས་པ་བློ་བཟང་སེང་གེ་ཨ་ནི་དེང་དུས་ཀྱི་ཤེས་ཡོན་ཡོད་པ་ཙམ་དུ་མ་ཟད། དེ་ནས་ཁོ་རང་གི་བསམ་བློ་བཏང་སྟངས་འདི་ཚོ་ཡིན་ན་ཡང་གཅིག་གི་རྗེས་ལ་གཅིག་ལ་ནི་ལོ་ནས་ལོ་བར་དུ་བསམ་བློ་བཏང་སྟངས་འདི་ཚོ་ཧ་ལས་པ་རེད་ཤག་ཨ་ནི་གོང་ས་མཆོག་ཕྱི་རྒྱལ་ཁག་ལ་ཕེབས་པའི་སྐབས་ལ་ཡིན་ན་ཡང་ཨ་ནི་མི་སྣ་མང་པོ་ཅིག་ལ་སྐད་ཆ་དྲིས་ཡོང་དུས་ཙམ་པ་ལ་ཨ་ནི་ད་ལྟའི་གི་ཨ་ནི་འབུམ་རམས་པ་མཁས་དབང་བློ་བཟང་སེང་གེ་གི་བསམ་བློ་བཏང་སྟངས་དང་དེ་ཚོ་བྱེད་སྟངས་དེ་ཚོ་ལ་བསྟོད་བསྔགས་མང་པོ་ཞེ་པོ་ཅིག་རྒྱལ་བ་རིན་པོ་ཆེས་གནང་ཡོད་རེད། འོ་འདི་གནང་ཡོད་པ་ཡིན་དུས་ཀ་ནས་ད་རྒྱལ་བ་རིན་པོ་ཆེ་གི་གསུང་འདི་བདེན་པ་རེད། ཡང་དར་ནག་ཚོགས་པའི་གི་ཨ་ནི་མཁས་དབང་བློ་བཟང་སེང་གེ་གིས་བྱས་མ་སོང་འཐུས་མ་སོང་ཟེར་ལབ་ནས་བཤད་བསྡད་དེ་བདེན་པ་རེད། འོ་འདི་གཉིས་ད་མི་མང་གིས་ཧ་གོ་དགོས་རེད། ཁྱེད་རང་ཚོ་ག་ཚོད་ཀྱི་འཇོན་པོ་དང་ཞེ་པོ་ཅིག་ཡིན་ལབ་ན་མ་ལབ་ན་རྒྱལ་བ་རིན་པོ་ཆེའི་བཀའ་ལ་ལོག་འགྲེལ་བྱས་ནས་ཕེབས་ཀྱི་འདུག་ཨ། དེ་ཕེབས་མཁན་དེ་ཚོ་ཨ་ནི་དར་ནག་ཚོགས་པའི་གི་མི་ངན་དེ་ཚོ་རེད་ཟེར་ལབ་ནས་ཞུ་ཡས་གཅིག་དེ་ཡིན་རེད་བ། དེ་ཡིན་དུས་ཀ་ནས་ང་ཚོས་སྐད་ཆ་མང་པོ་བཤད་དགོས་ཡ་གང་ཡང་ཡོད་མ་རེད། རྒྱལ་བ་རིན་པོ་ཆེ་གི་གསུང་འདི་བདེན་པ་རེད། ཁྱོད་རང་ཚོས་བཤད་རྒྱུ་དེ་བདེན་པ་རེད། འོ་འདི་གཉིས་ཁྱད་པར་འབྱེད་དགོས་པ་རེད། ད་མི་མང་ཚང་མས་ཀྱི་རེད་བ། ད་ང་ཚོ་མང་པོ་ཅིག་བཤད་བསྡད་པ་ཡིན་ན་བཤད་ཚར་ཡས་ཟེར་གང་ཡང་ཡོད་མ་རེད། ད་མདོར་ཚུར་བསྡུས་པ་ཡིན་ན་ ད་ལྟ་ང་རང་ཚོ་གི་ཅིག་གི་སྔོན་མ་གི་སྲིད་ཟུར་མཁས་དབང་བློ་བཟང་སེང་གེའི་སྐབས་ལ་ཡིན་ན། རྡ་རམ་ས་ལ་ལ་སྐུ་མདུན་གྱི་ཕེབས་ལམ་འདི་ཚོ་ཡག་པོ་མེད་ཅེས་ལོ་མང་པོ་ཅིག་ལ་དཀའ་ངལ་འཕྲད་ནས་འགྲོ་བསྡད་ཡོད་རེད་ད། ས་འདི་ཚོ་འབའ་ར་འབུ་རི་བྱས་ནས་རྦད་དེ་ཕེབས་པའི་སྐབས་ལ་ཆིབས་འགྲོ་འདི་ཚོ་ཅིག་གི་སྟོབས་སྐྱོ་ག་ཚོད་ལོག་ས་རེད་བསམ་ས་འདྲ་བོ་འདི་འདྲའི་གི་ཞེད་སྣང་ཚ་བོ་འདི་འདྲའི་ཅིག་སྒང་ལ་ཕེབས་བསྡད་པའི་སྐབས་ལ། ད་ལྟ་ང་རང་ཚོ་གི་སྲིད་ཟུར་མཁས་དབང་བློ་བཟང་སེང་གེ་ཕེབས་ནས་ལམ་ཁ་འདི་ཚོ་དཔེ་ཡག་པོ་བཟོས་གནང་ཡོད་རེད། ཨ་ནི་དེ་ཙམ་མ་ཟད་པའི་ད་ལྟ་ང་ཚོ་གི་མྱུར་མགྱོགས་ཀྱི་གློག་གི་ཐོག་ནས་ཡར་མར་ཕེབས་ལམ་ཨེ་ལི་ཝེ་ཊར་ལབ་ཀྱི་རེད་བ། ཕྱི་རྒྱལ་ཐོག་ལ་ཡིན་ན་དེ་འདྲའི་གཙུག་ལག་ཁང་ནས་ཡར་མར་ཕེབས་འདི་ཡང་ཨ་ནི་མཁས་དབང་བློ་བཟང་སེང་གེའི་སྐབས་ལ་བཟོས་ཡོད་རེད། སྐུ་མདུན་གྱི་ད་གང་ལྟར་སྐུ་ཕྱྭའི་སྲུང་སྐྱོབ་ཐོག་ལ་ཡིན་ན་ཡང་ཨ་ནི་དཔེ་མི་སྲིད་ཀྱི་གཞི་རྒྱ་ཆེན་པོའི་གི་ལས་འགུལ་མང་པོ་ཅིག་བརྩམས་ཡོད་རེད། ཨ་ནི་དེ་ག་ནང་བཞིན་གྱི་ཆོས་རིག་ཐོག་ལ་ཡིན་ན་རེད། ཨ་ནི་ཤེས་རིག་གི་ཐོག་ལ་ཡིན་ན་རེད། ཨ་ནི་དཔལ་འབྱོར་གྱི་ཐོག་ལ་ཡིན་ན་རེད། གང་ཅིའི་ཐོག་ལ་རྣམ་པ་ཚོ་ཡག་པོ་གཟིགས་དང་རེད་བ། ད་བསམ་བློ་གཅིག་བཏང་ན། འབུམ་རམས་པ་མཁས་དབང་བློ་བཟང་སེང་གེ་གིས་དཔལ་འབྱོར་གྱི་འདུ་འགོད་ཤུགས་ཆེན་པོ་བྱས་ཏེ་ནོར་བཞག་བསམ་གྱི་ཡོད་རེད། ད་ངེད་ཀྱིས་ག་རེ་བྱས་ནས་ནོར་བཞག་བསམ་གྱི་ཡོད་རེད་ལབ་པ་ཡིན་ན་རེད་བ། ཁོང་གིས་ས་ཡ་260་ཅིག་ད་གང་ལྟར་ལོ་10་ནང་ལོགས་ལ་ཁོ་རང་གིས་བཟོས་ཡོང་དུས་ཙམ་པ་ལ། ད་སྔ་མ་གི་བྱས་བཞག་རྒྱུ་ལོ་60་ནང་ལོགས་ལ་ཅིག་གི་ས་བཙོང་ཡོད་ན་རེད། སྐུ་བཙོང་ཡོད་ན་རེད། ག་རེ་བཙོང་ཡོད་ན་ཡང་བཙན་བྱོལ་གྱི་ད་གང་ལྟར་གཞུང་གི་ད་ཅིག་གི་སྔོན་མ་ནས་དཔལ་འབྱོར་གྱི་སྡེ་ཚན་གྱི་ཐོག་ནས་ད་བཟོ་གྲྭ་མང་པོ་ཞེ་པོ་ཅིག་ཡོད་རེད། ཚང་མ་སྒོ་བརྒྱབ་བྱས་བཙོང་བྱས་ས་ཡ་200་མ་གཏོགས་བཟོས་ཐུབ་ཡོད་མ་རེད་བ། ད་ལོ་10་ནང་ལོགས་ལ་ས་ཡ་260་ལྷག་བཟོས་ཡོང་དུས་ཙམ་པ་ལ་ད་སེམས་ཀྱིས་མ་བཟོད་ནས། ཁོ་རང་ཚོའི་སེམས་ཀྱིས་མ་བཟོད་ནས་བྱེད་ཐུབ་ཀྱི་མེད་པ་ཡིན་དུས་ཀ་ནས། ད་སྲིད་སྐྱོང་ཟུར་པ་མཁས་དབང་བློ་བཟང་སེང་གེ་ལ་ཁ་བཏང་ཡས་ཅིག་འདི་ནས་སླེབས་བསྡད་ཀྱི་ཡོད་རེད། སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་ལ་ཁ་བཏང་ན་ད་འགྲིག་གི་འདུག་ཡིན་པ་བྱས་རེད་བ། རྒྱལ་བ་རིན་པོ་ཆེ་བཀའ་ལ་ལོག་འགྲེལ་བྱེད་ཀྱི་འདུག་བ། འདི་རྩ་ནས་འགྲིག་གི་མ་རེད་ཞུ་ཡས་གཅིག་འདི་ཡིན། རྒྱལ་བ་རིན་པོ་ཆེ་གིས་སྲིད་སྐྱོང་འབུམ་རམས་པ་མཁས་དབང་བློ་བཟང་སེང་གེ་འདི་འཛམ་གླིང་རྒྱལ་སྤྱིའི་སྡིངས་ཆ་དང་མཐུན་པ་ཕེབས་ཐུབ་ཀྱི་འདུག་ཡག་པོ་འདུག་ཡག་པོ་བྱེད་ཀྱི་འདུག་ལབ་ནས་བསྟོད་བསྔགས་བྱེད་ས་འདི་འདྲ་གཅིག་ལ་དར་ནག་ཚོགས་པའི་གི་ད་ལྟའི་བྱས་མ་སོང་འཐུས་མ་སོང་ལབ་ནས་བཤད་བསྡད་ཀྱི་འདུག་བ། འོ་བྱས་མ་སོང་འཐུས་མ་སོང་ལབ་ཡས་འདི་བཤད་ས་འདི་སུ་ལ་བཤད་དགོས་རེད། བདམས་ཐོན་སྲིད་སྐྱོང་རྫུན་མ་སྤེན་པ་ཚེ་རིང་ལ་བཤད་དགོས་རེད། སློབ་གྲྭ་སྤུ་གུ་ཅིག་གི་སློབ་ཡོན་ཅིག་ནམ་རྒྱུན་བྱ་དགའ་སྤྲད་བསྡད་ས་སྔོན་མ་གི་བྱས་བཞག་རྒྱུ་འདི་ཚོ་ལ་ད་ཁོས་བྱེད་ཐུབ་ཀྱི་མི་འདུག་ང་ཡོང་གི་མི་འདུག་ལབ་ནས་ཅོ་མི་འདུག་ལ་ལབ་ཡས་དེ་མིང་དེ་འདི་ནས་ཐོགས་ཀྱི་རེད་རེད་བ། འདི་ཡིན་དུས་ག་ནས་རྣམ་པ་ཚོ་ཚང་མས་ཀྱི་འདི་སྒང་ལ་ཡིན་གཅིག་མིན་གཅིག་དགོངས་པ་བཞེས་དགོས་རེད་བསམ་གྱི་འདུག་ད་མཁས་དབང་བློ་བཟང་སེང་གེ་གིས་པེ་ཤག་མང་པོ་བསགས་ཡས་དེ་ཏོག་ཙམ་ནོར་ཤག་ད་གང་ལྟར་འདུག་ལྟ་ཡོང་དུས་རེད་བ། ཨོ་ད་ཁོང་ཚོ་རིགས་འདི་ཚོ་སྐུ་དྲག་རིང་ལུགས་འདི་ཚོ་ག་རེ་བྱེད་ཀྱི་རེད། པེ་ཤག་བསགས་ཡོང་དུས་ག་ནས་ཕྱེད་ཀ་འདི་སྦ་ཁུག་ནང་ལ་བདག་ད་ཕྱེད་ཀ་འདི་པ་གཞུང་ལ་ཏག་ཏག་ཨ་ཡོད་མེད་ཡོད། ད་འདི་ལྟ་ཡས་རེད། ད་རྒྱ་གར་གྱི་ཅིག་གི་ལམ་ཁ་བཟོས་ལབ་དུས་ཙམ་པ་ལ་གཞུང་གིས་པེ་ཤག་མར་སྤྲད་ཡོང་དུས་ཨ་ནི་འདི་ནི་མར་རྐུན་མ་འདི་ཚོ་གིས་ཟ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 ་མར་དེ་ལ་ཨ་ནི་དངོས་གནས་ཀྱི་ཨ་ལི་ཀ་ད་དང་ལམ་ཁ་ཡག་ག་བཏིང་ཡས་གང་ཡང་ཡོད་མ་རེད། ཨ་ནི་ས་འདྲ་བོ་ཞིག་བཏིང་ནས་གཡུག་བཞག་གི་འདུག་འདི་ནང་བཞིན་བྱས་ནས་སྐུ་དྲག་རིང་ལུགས་ཀྱི་ད་ལྟ་བར་དུ་ང་ཚོ་བོད་པ་ལ་མགོ་སྐོར་འདི་འདྲའི་ཅིག་བཏང་ནས་འགྲོ་བསྡད་ཡོད་རེད། ད་འདི་ཁྱེད་རང་ཚོ་གི་འདོད་པ་གང་གི་ཡོད་ན་འགྲིག་གི་ཡོད་རེད་རེད་བ། འདི་རེད་མ་གཏོགས་ཅིག་གི་སྐུ་དྲག་རིང་ལུགས་འདི་ཚོ་ཚང་མ་གི་ད་ལྟ་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་ལ་སྐད་ཤོར་དགོས་ཡས་འདི་ག་རེ་བྱས་ནས་སྐད་ཤོར་དགོས་པ་རེད། ཁོ་ནང་བཞིན་འཇོན་ཐུབ་ཀྱི་ཡོད་མ་རེད། ཁོ་ནང་བཞིན་བྱེད་ཐུབ་ཀྱི་ཡོད་མ་རེད། རྡོག་རྡོག་འདི་རེད་རེད་བ། འདི་ཡིན་དུས་ཙམ་པ་ལ་ད་སྐུ་དྲག་རིང་ལུགས་འདི་ཚོ་གི་ད་པེ་ཤག་འདི་ཚོ་སོ་སོ་གི་དགའ་ས་ཉེ་ས་འོ་འདི་འདྲས་ལ་ཡ་ཨ་ནི་ཕྱོགས་གཏོགས་ཀྱི་ཐོག་ནས་ཨ་ནི་ཡར་སྤྲད་མར་སྤྲད་བྱས་ནས་ད་གང་ལྟར་འོ་འདུག་བྱས་ནས་ཕེབས་བསྡད་ཀྱི་ཡོད་རེད། འདི་ང་ཚོ་གི་བོད་པའི་གི་སྤྱི་ཚོགས་ནང་ལ་ད་ལྟ་བར་དུ་སྐུ་དྲག་རིང་ལུགས་ཀྱི་ད་གང་ལྟར་མི་གཅིག་དབང་འཛིན་གྱི་ཐོག་ནས་འགྲོ་སྟངས་ཀྱི་རིམ་པ་དེ་འདི་འདྲས་ཅིག་རེད། འདི་ཡིན་དུས་ཙམ་པ་ལ་ད་ང་ཚོ་གི་མདོར་ཚུད་བསྡུས་པ་ཡིན་ན་ང་རང་ཚོ་བསམ་བློ་བཏང་ས་འདི་ད་ལྟ་བཙན་བྱོལ་གྱི་ཐོག་ལ་ཆབ་སྲིད་ཀྱི་ཐོག་ལ་ད་ང་རང་ཚོ་སྤུ་གུ་འདྲ་བོ་རེད། ད་གང་ལྟར་ང་ཚོ་ཆབ་སྲིད་ཀྱི་སྒང་ལ་གོམ་པ་དང་མ་སོང་ན་ད་དང་པོ་རྒྱག་མཁན་ད་ཅིག་གི་བྱིས་པ་འདྲ་བོ་ཅིག་རེད། ད་གང་ལྟར་རེད་བ། འཛམ་བུ་གླིང་འདི་སྒང་ལ་བོད་པའི་གི་སྔོན་མ་ནས་ད་ང་རང་ཚོ་གི་ཅིག་གི་ཆོས་དང་འདི་འདྲའི་སྒང་ལ་ང་རང་ཚོ་དཔེ་མི་སྲིད་ཀྱི་ཤུགས་རྒྱབ་བྱས་ཕེབས་ཡོད་རེད་མ་གཏོགས་དེང་དུས་ཀྱི་ཤེས་ཡོན་དང་ཆབ་སྲིད་དང་འདི་འདྲའི་སྒང་ལ་ང་རང་ཚོ་བོད་པའི་གི་གོམས་གཤིས་འདི་ཞེ་དྲག་ཤུགས་ཆེན་པོ་མེད་པ་ཡིན་དུས་ཙམ་པ་ལ་ད་ད་ལྟ་ང་ཚོ་ཆབ་སྲིད་སྒང་ལ་གོམ་པ་རྒྱག་ཡོང་དུས་ག་ནས་བྱིས་པ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ཡིན་པ་ཡིན་ན་ཡང་ད་འདིའི་ནང་ནས་སྐུ་དྲག་རིང་ལུགས་འདི་ཚོ་ལ་ང་རང་ཚོ་གི་དུས་དང་རྣམ་པ་ཀུན་ཏུ་གཟབ་གཟབ་བྱེད་དགོས་ཡས་དེ་ཞེ་པོ་གི་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། འདི་ཚོ་རིགས་འདི་ཚོ་གིས་ང་རང་ཚོ་ད་ ད་ལྟ་གཅིག་པོ་མ་རེད། མི་རབས་ནས་མི་རབས་བར་དུ་ད་དཔེ་ནག་བསུབ་བཏང་ཡས་ཀྱི་ད་འདི་བྱེད་ཀྱི་རེད། ལས་ཀ་དང་མ་སོང་བྱེད་ཀྱི་རེད། འོ་འདི་ཞུ་ཡས་ཡིན། ད་འདིའི་ཐོག་ནས་ད་ངས་རྣམ་པ་ཚོ་ལ་གཅིག་གི་ག་ལབ་དགོས་རེད། དཔེ་མཚོན་འདྲ་བོ་ཅིག་ཞུས་པ་ཡིན་ན། ད་ང་རང་ཚོ་ད་ལྟའི་གི་ཆབ་སྲིད་འདིའི་སྐབས་ལ་ང་རང་ཚོ་ལ་དཀའ་ངལ་ཟེར་ན་ཅིག་གི་རྡོག་རྡོག་འདྲ་བོ་འདི་འདྲའི་དཀའ་ངལ། ང་རང་ཚོ་རགས་པ་འདྲ་བོ་འདི་འདྲའི་གང་ཡང་ཡོད་མ་རེད། ད་དཀའ་ངལ་ཕྲ་མོ་ཅིག་སྒང་ལ་ང་ཚོ་འགྲོ་བསྡད་ཀྱི་ཡོད་རེད། ད་དཀའ་ངལ་རགས་པ་དང་ཕྲ་མོ་ལབ་དུས་ཙམ་པ་ལ་རྣམ་པ་ཚོ་ཚང་མས་ཀྱི་ད་ཕྱག་དཔེ་གཟིགས་མ་མྱོང་ན་དེ་ཤེས་ཁག་པོ་རེད། ད་ངས་ཀྱི་དཔེ་གི་ཐོག་ནས་ཞུས་པ་ཡིན་ན། ང་རང་ཚོ་དུག་ལོག་ལ་དྲེག་པ་རྡོག་རྡོག་འདྲ་བོ་ཅིག་ཡོད་པ་ཡིན་ན། དྲེག་པ་རྡོག་རྡོག་དེ་ཚོ་བཀྲུ་ཡས་ལ་ལས་སླ་བོ་རེད། ཁོ་ལམ་སང་ཅིག་གི་མི་ཤིན་ནང་བཏང་བ་དང་ལམ་སང་དག་འགྲོ་གི་རེད། ཡིན་ན་ཡང་དྲེག་པ་ཕྲ་མོ་ཅིག་ཡོད་རེད། དྲི་མ་ཅིག་ཡོད་རེད། ད་དྲི་མ་འདི་ད་དཔེ་ཆ་ནང་ལ་བཤད་པ་ཡིན་ན། མཐོང་སྤང་དང་མཐོང་ལམ་བར་ཆད་མེད་ལམ་གྱིས་སྤང་བར་བྱ་ཡས་ཀྱི་མཐོང་སྤང་གི་ཉོན་མོངས་གཅིག་དང་། འགོག་ལམ་བར་ཆད་མེད་ལམ་གྱིས་སྤང་བར་བྱ་ཡས་ཀྱི་སྒོམ་སྤང་ཉོན་མོངས་ལབ་ནས་གཉིས་ཡོད་རེད། ད་ང་རང་ཚོ་གི་ད་ལྟའི་གི་གནས་སྟངས་འདི་སྐུ་དྲག་རིང་ལུགས་ཀྱི་དྲི་མ་དང་མ་སོང་ནས་དྲི་མ་དེ་ག་འདྲས་ཅིག་ཡོད་རེད་ལབ་པ་ཡིན་ན། ཨ་ནི་སྒོམ་སྤང་གི་ཉོན་མོངས་དེ་གཅིག་པོ་འདྲ་བོ་རེད། ག་རེ་ཟེར་ན། གཅིག་མིག་མཐོང་ཡས་གང་ཡང་ཡོད་མ་རེད། ཁོ་ཚོ་དཔེ་འཆར་གཞི་ངན་པ། ཇུས་ངན་པ། མ་རབས། མི་ཡག་ག་ཅིག་སླེབས་སོང་ན་རྐང་པ་ག་འདྲས་སེ་འཐེན་དགོས་ཀྱི་འདུག་འོ་འདི་འདྲས་ལྟ་ཡས་ཀྱི་ཉོན་མོངས་འདི་འདྲས་ཅིག་ང་ཚོ་འཇུས་བྱས་བསྡད་བསྡད་ཡོད་རེད་རོ། འོ་འདི་ལ་ང་ཚོ་ཁ་གཏད་བཅག་དགོས་རེད། སྒོམ་སྤང་ཉོན་མོངས་དེ་ལ་རོ། སྒོམ་སྤང་ཉོན་མོངས་འདི་ད་གང་ལྟར་སྐུ་དྲག་རིང་ལུགས་ཀྱིས་བེད་སྤྱོད་བྱེད་ཀྱི་འདུག་འདི་ཡིན་དུས་ཙམ་པ་ལ་འདི་དྲི་མ་འདི་མངོན་གསལ་དོད་པོ་ཡོད་མ་རེད། མཐོང་སྤང་གི་སྐབས་སུ་སྤང་བར་བྱ་ཡས་ཀྱི་ཉོན་མོངས་ནང་བཞིན་རགས་པ་འདི་འདྲའི་གང་ཡང་ཡོད་མ་རེད། ད་དྲེག་པ་ནང་བཞིན་རེད། དཔེར་ན་ངས་རྣམ་པ་ཚོར་གཅིག་ཞུ། ཤེལ་དམ་འདྲ་བོ་ཅིག་ནང་ལོགས་ལ་གཅིག་གི་དྲི་མ་སྡུག་ཅག་གི་རིགས་ཡོད་པ་ཡིན་ན། འདི་མར་ཚར་གཅིག་ཤེལ་དམ་འདི་མར་བཤོས་ཆུ་ནང་ལ་ཁྲུས་བྱས་པ་ཡིན་ན། ཁོ་གཙང་མ་འདྲ་བོ་ཅིག་ད་བསྡད་ཀྱི་རེད་བ། ཡིན་ན་འདི་ནང་ལ་དྲི་མ་འདི་ད་ལྟ་ལྷག་བསྡད་ཀྱི་འདུག་འོ་འདི་ནང་བཞིན་རེད། ད་ད་ལྟ་སྐུ་དྲག་རིང་ལུགས་ཀྱིས་ང་རང་ཚོ་གི་བཙན་བྱོལ་གྱི་ནང་ལ་བེད་སྤྱོད་བྱེད་སྟངས་འདི་གི་དྲི་མ་འདི་ཨ་ནི་སྒོམ་སྤང་གི་ཉོན་མོངས་ནང་བཞིན་གྱི་དྲི་མ་འོ་འདི་ལྷག་བསྡད་ཡོད་རེད། འོ་འདི་རྣམ་པ་ཚོ་ལ་གཅིག་ཞུས་ན་བསམ་སོང་རེད་བ། ད་འདི་དང་འབྲེལ་བའི་ཐོག་ནས་འདི་ཏག་ཏག་བསྡད་ཀྱི་ཡོད་མེད་ད་གང་ཞིག་དེ་ཡིན་ན་ཡང་རྣམ་པ་ཚོ་ལ་འདི་གཅིག་བཤད་ན་བསམ་སོང་། ཁ་སང་ང་རང་ཚོ་བོད་ཀྱི་སྲོལ་རྒྱུན་གྱི་ཐོག་ནས་ང་རང་ཚོ་བོད་པ་དེ་ལ་འོ་འདི་གི་ཉོན་མོངས་དང་མ་སོང་ན་འདི་དྲི་མ་སྒོམ་སྤང་གི་སྐབས་སྤང་བར་བྱ་ཡས་ཀྱི་ཉོན་མོངས་ཀྱི་དྲི་མ་ནང་བཞིན་ཅིག་ང་ཚོ་བོད་པའི་གི་ཀླད་པ་ནང་ལ་དཔེ་ཤུགས་ཆེན་པོ་ཅིག་ཡོད་རེད། འདི་ཡོད་པའི་གི་དཔེ་གཞན་པ་ཅིག་ངས་བཞག་ཡོད་རེད་བ། དཔེར་ན་ང་རང་ཚོ་བོད་ལ་གཅིག་གི་སངས་རྒྱས་ཀྱི་གཅིག་གི་ཆོས་དར་བྱས། སངས་རྒྱས་ཀྱི་བསྟན་པ་དར་བྱས། ད་གང་ལྟར་ད་ལྟ་བར་དུ་ཨ་ནི་དཔེ་མི་སྲིད་ཀྱི་ཡག་པོ་ཆགས་བསྡད་ཡོད་རེད། སངས་རྒྱས་ཀྱི་བསྟན་པ། ཡིན་ན་ཡང་ང་རང་ཚོ་ལ་སྐྱོན་གཅིག་ཡོད་རེད། ཡང་འདི་ནང་ལོགས་ལ་ག་རེ་སྐྱོན་ཡོད་རེད་ཟེར་ན། ང་རང་ཚོ་བོད་པའི་གི་ད་ལྟ་སྐུ་དྲག་རིང་ལུགས་ཀྱི་ཉོན་མོངས་ནང་བཞིན་བྱས་ནས་ཨ་ནི་འཛིན་པ་ཕྲ་མོ་གཅིག་ང་རང་ཚོ་བོད་པའི་གི་བླ་མ་དང་ཚང་མ་ལ་ཡོད་རེད། ད་སྐུ་དྲག་རིང་ལུགས་དང་ཚང་མ་ལ་ཡོད་རེད། ད་འདི་བླ་མ་རྣམ་པ་དང་གྲྭ་པ་རྣམ་པ་ཚོ་གི་འཛིན་ཆགས་དེ་ག་འདྲས་ཅིག་ལ་ཟིན་ནས་བསྡད་ཤག་དེ་འདི་ང་ཚོས་དཔྱད་པ་བྱས་ནས་བལྟས་པ་ཡིན་ན། ང་རང་ཚོ་བོད་ལ་ད་རི་བོ་དགེ་ལྡན་གྱི་ཕྱོགས་ནས་ཡིན་ན་ཨ་ནི་རྗེ་རིན་པོ་ཆེ། ས་སྐྱ་གི་ཡིན་ན་ས་སྐྱ་གོང་མ་རྣམ་ལྔ་ལ་སོགས་པ། དེ་ནས་བཀའ་བརྒྱུད་མར་མི་དྭགས་གསུམ་ལ་སོགས་པ། དེ་ནང་བཞིན་ཨ་ནི་ད་བོན་ལ་སོགས་པ་རེད་བ། ད་འདི་ཚོ་གི་བླ་ཆེན་འདི་ཚོ་གི་ད་བླ་སྒྲུབ་འདི་ཚོ་ང་ཚོ་བོད་པའི་གི་སྲུང་སྐྱོབ་བྱས་བྱས། ཨ་ནི་སོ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 ་གི་བླ་མ་ལ་བསྟོད་བསྔགས་བྱེད་དགོས་ཀྱི་ཡོད་ན་རེད། མིང་སྙན་པོ་བཏགས་དགོས་ཀྱི་ཡོད་ན་རེད། རྩ་བའི་ད་ཡག་པོ་རེད། ད་ག་རེ་ཟེར་ན། ཡོན་ཏན་ཀུན་གྱི་བཤེས་གྱུར་དྲིན་ཅན་རྗེ་ཟེར་ལ་རེད། སོ་སོ་གི་དགེ་བའི་བཤེས་གཉེན་ལ་བརྩི་ཡས་དེ་ཡག་པོ་རེད། ཡིན་ན་ཡང་བརྩི་སྟངས་དེ་ཧ་ལས་པའི་གི་འཛིན་ཆགས་ཤུགས་ཆེ་དྲགས་ནས་རེད་བ། ཨ་ནི་སོ་སོ་གི་བླ་མ་ལ་བསྟོད་བསྔགས་དང་མ་སོང་ན་ཞེ་པོ་བྱེད་ཀྱི་རེད་ད། རེད་བ། ཨ་ནི་ཅིག་གི་བླ་སྒྲུབ་དང་འདི་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། མགོན་པོ་ཀླུ་སྒྲུབ་ཀྱི་བླ་སྒྲུབ་དང་མགོན་པོ་ཀླུ་སྒྲུབ་ཀྱི་ཨ་ནི་ཅིག་གི་ཚོགས་ཕུལ་ཡས་དང་ཨ་ནི་ཟླ་བ་གྲགས་པ་ལ་ཚོགས་ཕུལ་ཡས་དང་ཨ་ནི་ཟླ་བ་གྲགས་པའི་བླ་སྒྲུབ་འདི་ཚོ་ཡོད་རེད་པས་ཡོད་མ་རེད་ད། བོད་པ་གི་འདི་ནང་ལོགས་ལ་རེད་བ། འདི་ག་རེ་བྱས་ནས་རེད་ཟེར་ན། འཛིན་ཆགས་འདི་ཤུགས་ཆེ་དྲགས། འཛིན་ཆགས་འདི་ཁོ་རང་གི་དངོས་ཡོད་གནས་ཚུལ་དེ་མཐོང་མ་ཐུབ་ཟེར་ན་མི་འདུག་ད་གང་ལྟར་འཛིན་ཆགས་འདི་འདྲས་ཅིག་ལྷད་བྱས་ད་གང་ལྟར་འགྲོ་བསྡད་ཀྱི་ཡོད་ཙང་། ཆོས་ཀྱི་ཐོག་ནས་ང་ཚོ་འདི་འདྲས་བྱས་ནས་འགྲོ་ཡོད་རེད། ཆབ་སྲིད་ཀྱི་ཐོག་ནས་ཡིན་ན་ཡང་སྐུ་དྲག་རིང་ལུགས་འདི་ཚོ་གི་འཛིན་པ་དཔེ་མི་སྲིད་ཀྱི་ཕྲ་མོ་ཅིག་གིས་ང་ཚོ་ཟིན་བྱས་ད་གང་ལྟར་ང་རང་ཚོ་གི་ཏག་ཏག་སིག་སིག་བཟོ་ཡས་ཀྱི་ད་གང་ལྟར་འདི་འཛིན་པ་འདི་གི་བྱེད་ཡོང་གི་ཡོད་རེད་བ། སྤྲོས་བྲལ་གྱི་གནས་ལུགས་དེ་མ་རྟོགས་པ་བྱས། ཨ་ནི་སྤྲོས་བཅས་ཀྱི་ཨ་ནི་ཐོག་ནས་ཨ་ནི་འཛིན་པ་ཕྲ་མོ་ཅིག་ད་གང་ལྟར་ང་རང་ཚོ་ཆོས་ཕྱོགས་ཐོག་ནས་ཡིན་ན་རེད། ཆབ་སྲིད་ཀྱི་ཐོག་ནས་ཡིན་ན་རེད། སྐུ་དྲག་རིང་ལུགས་ཀྱི་འདི་འདྲས་ཅིག་ཟིན་བྱས་ང་ཚོ་འགྲོ་བསྡད་ཀྱི་ཡོད་རེད། འདི་ཡིན་དུས་ག་ནས་ད་རྣམ་པ་ཚོ་ཚང་མས་ཀྱི་འདི་འདྲའི་སྒང་ལ་ད་ག་ལབ་དགོས་རེད། དགོངས་པ་ཆེ་བཞེས་ཀྱི་ཐོག་ནས་ད་ང་ཚོ་འདི་མེད་པ་ག་འདྲས་བཟོ་དགོས་ཀྱི་ཡོད་ས་རེད་རེད་བ། ཨ་ནི་ང་རང་ཚོས་ཆོས་ཀྱི་ཐོག་ནས་བསམ་བློ་བཏང་པ་ཡིན་ན་ཡང་ཨ་ནི་དགེ་བའི་བཤེས་གཉེན་སོ་སོ་དགེ་བའི་བཤེས་གཉེན་ལ་བརྩི་དགོས་ཀྱི་ཡོད་རེད་དེ། ཡིན་ན་ཡང་རྩ་བ་ཐུབ་དབང་སངས་རྒྱས་བཅོམ་ལྡན་འདས་ཨ་ནི་དྲན་པ་མ་བརྗེད་པ་བྱེད་དགོས་ཀྱི་ཡོད་རེད། རྩ་བ་བོར་ནས་ཡལ་ག་མ་འཛིན་ཞིང་ལབ་ནས་ད་གང་ལྟར་མང་པོ་ཅིག་ཡོད་རེད། ད་ཚིག་ད་རེད་བ། དེ་ཡིན་དུས་ག་ནས་ཐུབ་དབང་སངས་རྒྱས་བཅོམ་ལྡན་འདས་ལ་དཔེ་ཚང་མ་གིས་བརྩི་དགོས་ཡས་འདི་ཡང་ད་ཆོས་ཕྱོགས་ཀྱི་ཐོག་ནས་སངས་རྒྱས་ལ་བསྟོད་བསྔགས་བྱེད་དགོས་ན་སངས་རྒྱས་ལ་ཚོགས་ཕུལ་དགོས་ན་རེད། བཅོམ་ལྡན་འདས་ལ་ཕུལ་དགོས་ཀྱི་ཡོད་རེད་བ། བཅོམ་ལྡན་འདས་ཕར་བཞག་ཨ་ནི་འདི་ཟུར་འདི་བ་ལ་ཨ་ནི་སོ་སོ་སོ་གི་ངའི་ང་འདི་འདྲའི་ལ་ནི་ཨ་ནི་འདི་འདྲའི་གི་ཨ་ནི་བླ་མ་འདི་འདྲའི་ལ་ཚོགས་འདྲ་མ་འདྲ་ཕུལ་བསྡད་ག་བྱེད་ག་བྱེད་ན་རེད་བ། ཏག་ཏག་འགྲིག་གི་ཡོད་མེད་ནི་གང་ཞིག་དཀོན་མཆོག་འདི་ཡིན་དུས་ག་ནས་ང་ཚོའི་གི་གཤིས་ཀ་ངན་པ་གཅིག་འདི་ཡོད་རེད། འདི་དང་མཉམ་དུ་ཨ་ནི་སྐུ་དྲག་རིང་ལུགས་འདི་ཚོ་གི་ད་ཁོ་རང་ཚོ་གི་མི་རབས་ནས་མི་རབས་རྒྱུན་འཛིན་ག་འདྲས་ག་འདྲས་དཔལ་འབྱོར་འདི་ཚོ་ག་འདྲས་རྒྱུན་འཛིན་བྱེད་དགོས་ཀྱི་རེད། ད་འདི་གི་འཛིན་པ་ཕྲ་མོ་ཅིག་ཡོད་རེད། འཛིན་པ་ཕྲ་མོ་འདི་ད་འདུག་རྒྱུན་འཛིན་བྱེད་འགྲོ་བསྡད་ཀྱི་ཡོད་རེད། འདི་སྒང་ལ་ད་ང་ཚོ་མི་མང་ཚང་མས་གི་རེད་བ་གཟབ་གཟབ་བྱེད་དགོས་ཀྱི་རེད། ད་ད་ལྟ་བདམས་ཐོན་གྱི་སྲིད་སྐྱོང་རྫུན་མ་ལབ་དགོས་རེད་བ། སྤེན་པ་ཚེ་རིང་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ཡང་ད་ཁོ་རང་གི་ཕྱག་ལས་གནང་ནས་ད་ཉི་མ་100་ནི་འཁོར་ཚར་རེད། སྔོན་མ་ནས་རེད་བ། ད་ཉི་མ་100་འཁོར་ཚར་རེད་དེ། ཡིན་ན་ཡང་ད་ག་ཚོད་བར་དུ་གནས་ཀྱི་ཡོད་མེད་གང་ཤེས། ད་ལོ་གཅིག་ད་སྤྱི་ཟླ་3་པ་ནས་ཕལ་ཆེར་ཁོ་བོང་གུ་བུད་ཡས་ཀྱི་ས་མཚམས་འདྲ་བོ་ཅིག་སླེབས་ཡོང་བསམ་གྱི་འདུག་ག་རེ་ཡིན་ཟེར་ལབ་པ་ཡིན་ན། སྤྱི་འཐུས་22་ཀྱིས་ད་ལྟ་ང་རང་ཚོའི་གི་མཐོང་གྲོལ་རིན་པོ་ཆེ་དང་ཨ་ནི་བཅའ་ཁྲིམས་ལ་དམ་འབུལ་ཞུས་བཞག་པ་འདི་ཡང་དངོས་ཡོད་གནས་ཚུལ་དང་མཐུན་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ལྟའི་བདམས་ཐོན་སྲིད་སྐྱོང་རྫུན་མ་འདི་གིས་ད་ཁོ་རང་ཁོ་རང་ལ་ཅིག་ཡོད་ས་མ་རེད། རང་དབང་འདྲ་བོ་ཅིག་གང་ཡང་ཡོད་ས་མ་རེད། ག་རེ་ཟེར་ན་གང་གི་གནོན་ཤུགས་ཀྱི་འོག་ལ་འགྲོ་གི་ཡོད་པ་འདི་གསལ་པོ་གསལ་རྐྱང་རེད་ཤག་གང་ཡིན་ཟེར་ལབ་པ་ཡིན་ན་རེད་བ། རྣམ་པ་ཚོ་ལ་རྒྱུ་མཚན་བཤད་ཀྱི་ཡོད། ད་ཡང་རྒྱུ་མཚན་མ་བཤད་ན་འགྲིག་གི་མ་རེད་བ། ཁོ་རང་གིས་ལབ་ཀྱི་འདུག་བ། ངས་སྲིད་སྐྱོང་འཁེལ་བའི་ཉིན་མོ་ནས་བཟུང་སྟེ་འགན་ཆ་ཚང་ངས་འཁྱེར་གྱི་རེད། འགྲིག་ན་ཡང་ངས་འགྲིག་པ་བྱེད་ཀྱི་རེད། མ་འགྲིག་ན་ཡང་ངས་མ་འགྲིག་པ་བྱེད་ཀྱི་རེད་ཟེར་ལབ་ནས་སྔོན་མ་བཤད་ཚར་སོང་བ། ཡང་པར་རྗེས་ལ་ཁོས་ག་རེ་ལབ་ཀྱི་འདུག་ཧ་གོ་ཡོད། ད་དེང་སང་ཀླད་པ་ཞེ་དྲག་ལས་ཀ་བྱེད་ཀྱི་མི་འདུག་རེད་བ། ལག་པ་བསྡམས་བཞག་རྒྱུ་འདྲ་བོ་ཅིག་ཆགས་བཞག་ལབ་ནས་སྐད་ཤོར་འདུག་ད་འདི་ག་རེ་ལབ་དགོས་རེད། སྐུ་དྲག་རིང་ལུགས་ཀྱི་གནོན་ཤུགས་འདི་ཁོ་དང་པོ་ཁོ་རང་ནས་འདི་ནང་ལ་ལྕགས་ཀྱི་ར་བ་འདི་ནང་ལ་ཁོ་ཚུད་ཚར་ར། ཁོ་རང་འཛུལ་རེད། ད་ཚུད་མ་རེད། ད་ཁོ་རང་ཁོ་རང་སྒོ་བརྒྱུད་ནས་མར་འཛུལ་རྒྱུ་རེད། ཨ་ནི་འཛུལ་རྒྱུ་ཡིན་དུས་ཙམ་པ་ལ་ཨ་ནི་བཙིར་གྱི་རེད་བ། ཕ་ནི་ཨ་ནི་བ་ཊན་དེ་མ་བཟོས་ན་ཁོ་ཚོས་མནན་མི་དགོས་རེད། ཨ་ནི་ཁོ་རང་ལ་རང་དབང་མེད་པ་ཅིག་ཏན་ཏན་ཆགས་ཡོད་རེད། སྐབས་སྐབས་ལ་ཡང་སྙིང་རྗེ་གི་འདུག་ག་རེ་ཟེར་ན། ཁོ་སྙིང་རྗེ། ང་བྱེད་ཀྱི་ཡིན། ཞུ་ག་བྱེད་ཀྱི་ཡིན་ཟེར་ལབ་ནས་ཡར་ལངས་སོང་རེད་བ། ད་དར་ནག་ཚོགས་པའི་གི་དངུལ་སྤྲད་དགོས་ས་ལ་དངུལ་སྤྲད། མོ་ཡོན་བཤད་དགོས་ས་ལ་མོ་ཡོན་བཤད་རེད་བ། ཨ་ནི་འདྲ་མ་འདྲ་18་དེ་བྱས་ནས་ད་འོས་ཐོབ་པ་རེད་རེད་བ། ད་འགྲིག་ཤག་ད་ཡིན་ན་ཡང་ཁོ་རང་སྤྱི་འཐུས་གྲོས་ཚོགས་ནང་འདི་ག་བསྡད་ཚར་རེད། ཨ་ནི་ཡིག་ཆ་39་དང་འབྲེལ་བའི་གནས་དབྱུང་བཏང་བཞག་རྒྱུ་གི་མི་དེ་ད་ཡང་མེད་ན་འདི་འགྲིག་གི་མེད་པ་ཡིན་ན་གྲོས་ཚོགས་ཡར་ཚོགས་བྱས་རེད་བ། ཨ་ནི་འདི་མར་ཕྱིར་འཐེན་ཞུ་དགོས་ཀྱི་ཡིན་ན་རེད། ག་རེ་བྱེད་དགོས་ཀྱི་ཡིན་ན་གྲོས་ཚོགས་ཚོགས་ནས་བྱེད་ཡ་རེད་མ་གཏོགས་ཅིག་གི་རང་སྣང་ག་འདྲས་བྱེད་ཡ་མ་རེད་བ། འདི་ཁོས་མགོ་ཚོས་ཀྱི་ཡོད་རེད་ད། མགོ་ཚོས་ཀྱི་ཚོས་ཀྱི་ཡང་ཁོ་རང་བྱེད་རེད་བ། ཨ་ནི་སྐབས་སྐབས་ཁོས་སྐད་ཤོར་གྱི་འདུག་བ། ད་ང་ཡོང་ས་མ་རེད། ད་ག་ཅན་ཅན་ནས་འབོ་ལོག་པ་ཡིན་ན་ཨ་ནི་མི་མང་གི་ལག་པ་ཡོད་རེད་ཟེར་ནས་ཁོས་གི་འདྲ་མ་འདྲ་18་དེ་བཤད་ཀྱི་འདུག་བ། ད་ང་ཚོ་གད་མོ་ཤོར་ཡ་ཅིག་གནས་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། འདི་ཡིན་དུས་ག་ནས་ད་ང་རང་ཚོ་གི་བོད་པ་སྤྱི་ཡོངས་ཀྱི་ད་བསམ་བློ་ཟེར་ན་མི་འདུག་འདི་ཡིས་སྤྱི་འཐུས་22་ཀྱིས་ཨ་ནི་བཅའ་ཁྲིམས་རིན་པོ་ཆེ་དང་མཐོང་གྲོལ་རིན་པོ་ཆེ་ལ་དམ་འབུལ་ཞུས་པ་འདི་སྔོན་མ་ནས་ངས་བཤད་ཡོད། ཁྲིམས་ནང་ལ་ཡོད་རེད་པས་ཟེར་ན་ཡོད་མ་རེད། ཡིན་ནའི་ཁྲིམས་འགལ་ཆགས་ཀྱི་ཡོད་མ་རེད། ད་ཁོ་རང་ཚོ་གི་ད་ལྟ་ལས་ཀ་བྱེད་སྟངས་འདི་ཁྲིམས་ནང་ལ་མེད་རྒྱུ། ཁྲིམས་འགལ་ཡིན་བསྡད་རྒྱུ་ཅིག་བྱེད་ཀྱི་ཡོད་རེད། ད་རྡོག་རྡོག་འདི་རེད་རེད་བ། ང་ཚོ་གི་མཁས་པ་འདུག་སེ་བྱས་ནས་འཆད་དགོས་ཀྱི་ཡོད་རེད་ད། ག་རེ་ཟེར་ན། གཉིས་ཀ་ཁྲིམས་ནང་ལ་ཡོད་མ་རེད། ཡིན་ན་ཡང་གཅིག་དེ་ཁྲིམས་དང་འགལ་ཡོད་མ་རེད། གཅིག་དེ་ཁྲིམས་དང་འགལ་ཡོད་རེད། འོ་འདི་གི་ཁྱད་པར་འདི་མི་མང་ཚང་མས་ཀྱི་ཤེས་དགོས་ཀྱི་རེད། ངས་དེ་རིང་རྡོག་རྡོག་གཅིག་འདི་ཞུས་ན་བསམ་སོང་། གཉིས་པ་འདི་དར་ནག་ཚོགས་པ་དང་འདི་ཚོ་གི་རྒྱལ་བ་རིན་པོ་ཆེའི་བཀའ་ལ་ལོག་འགྲེལ་ག་ཚོད་མང་པོ་ག་ཚོད་བྱས་པ་ཡིན་ན་ཡང་། མི་མང་ཚང་མས་ཀྱི་སེམས་ནང་ལ་བཞག་དགོས་ཡས་དེ་ག་རེ་ཡོད་རེད་ཟེར་ལབ་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟའི་སྲིད་སྐྱོང་དེ་ལ་རིང་ནས་གཉིད་དུ་ནག་པའི་འདོད་པའི་དོན་ལབ་ནས། ད་ང་ཚོ་གི་བཀའ་གདམས་བདེ་དགྱེས་མ་དེ་རྩིས་སྤྲོད་གནང་། ལོ་10་གི་རིང་ལ་ཡིན་ན་ཡང་། གཅིག་གིས་ང་རང་ཚོ་ལྷན་ཁང་ཚང་མ་ལ་དཔལ་འབྱོར་མ་དགའ་ཤི་ས་རེད་བསམ་ས་འདྲ་བོ་འདི་ཚོ་ནས་ཡར་བླངས་བྱས། ད་དཔེ་མི་སྲིད་ཀྱི་ཕྱུག་པོ་བཟོས་བྱས་ད་ཁོ་རང་ཕེབས་པ་རེད། ད་འདི་གི་མི་བཟོས་ནས་ཨ་ནི་ཁོ་ཚོ་གི་དར་ནག་ཚོགས་པའི་སྐད་རྒྱག་གི་ཡོད་རེད། ཡིན་ན་ཡང་། རྒྱལ་བ་རིན་པོ་ཆེའི་བཀའ་ལ་བརྩི་མཁན་ཅིག་ཡིན་པ་ཡིན་ན། རྒྱལ་བ་རིན་པོ་ཆེ་གི་སྲིད་སྐྱོང་ཟུར་པ་འདི་རྩེ་གྲ་རེད་ཤག་ཨང་ཀི་དང་པོ་རེད་ཤག་དེང་དུས་དང་མཐུན་པ་ཕེབས་ཐུབ་ཀྱི་འདུག་ལབ་ནས་སྐུ་མདུན་གྱི་གསུང་དེ་ལ་ང་ཚོ་བརྩི་རོགས་བྱེད། དར་ནག་ཚོགས་པའི་སྐད་ཆ་དེ་མ་ཉན་རོགས་བྱེད། དར་ནག་ཚོགས་པ་ད་ཁོ་རང་ཚོ་ལས་ཀ་དེ་མ་སོང་ན་ལས་ཀ་མེད་པ་སོང་ཙང་ག་རེ་ཡིན་ནའི་བྱེད་འགྲོ་གི་རེད་རོ། དེ་ལ་ང་ཚོ་ཧང་སང་དགོས་ཡ་ཡོད་མ་རེད། ང་ཚོས་ཀྱི་མདོར་ཚུད་བསྡུས་པ་ཡིན་ན། དར་ནག་ཚོགས་པའི་གི་བཤད་རྒྱུ་འདི་དང་རྒྱལ་བ་རིན་པོ་ཆེའི་གསུང་རྒྱུ་གཉིས་དེ་ང་ཚོ་གདམ་ག་མ་ནོར་བ་གནང་རོགས་བྱེད་ཟེར་ནས་ལག་གཉིས་ཐལ་མོ་སྦྱར་ནས་དེ་རིང་ངས་གཙོ་བོ་འདི་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་ཚང་མ་ཚེ་རིང་། བོད་རྒྱལ་ལོ།